བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་ཨ་ཀླད་ཀོར་ཨ་གཅིག་དུམ་བུ་16པ་ལབ་རྒྱུ་རེད། སྔོན་མ་གི་སློབ་ཚན་ནང་ལོགས་ལ་ང་ཚོ་Permettez-moi de vous demander གདན་འདྲེན་ཞུ་རྒྱུར་དེ་སྐོར་ལ་ལབ་སོང་། དེ་རིང་ལན་དུ། Oui, allez-y. འོང་། འགྲིག་སོང་། ཡང་མིན་ན། Oui, dites-moi. ལ་འོང་། གསུང་དང་། Oui, dites-moi. མགྱོགས་པོ་ལབ་དུས། Oui, dites-moi. ཡང་མིན་ན། Oui, je vous écoute. འོང་། ངས་ཁྱེད་ལ་ཉན་བཞིན་ཡོད། ངས་ཁྱེད་ལ་ཉན་གྱི་ཡོད། Oui, mais rapidement, je suis pressé. ལ། ཡིན་ནའི་ལས། མགྱོགས་པོ་ཤོད་དང་། ང་བྲེལ་བ་ཆེན་པོ་ཡོད། Rapidement ལབ་ན། མགྱོགས་པོ། མགྱོགས་པོ་ལབ་སྟངས། Rapidement ང་ཚོ་བྱ་ཚིག་parlez rapidement ཡང་མིན་ན་dites rapidement. Dites དེ་མ་ལབ་ན་ཡང་འགྲིག་གི་རེད། Oui, mais rapidement. Je peux vous poser une question? ལན་དུ། Oui, mais rapidement. Oui, mais rapidement. Je suis pressé. Pressé ཟེར་ན་ང་བྲེལ་བ་ཆེན་པོ་འདུག་ཨོ་ཡ། དེ་ལན་གཞན་པ་གཅིག་ཀྱང་ཡོད་རེད། Oui, qu'est-ce que vous voulez? ལ་འོང་། ཁྱེད་ལ་ག་རེ་དྲི་བ་ཅན་དགོས་ཡོད། ཁྱེད་ལ་ག་རེ་དགོས། ཁ་ཐུག་སྐད་སྒྱུར་བྱས་ན། Oui, qu'est-ce que vous voulez? དེ་དོན་དག་ལ་qu'est-ce que vous voulez demander? ཁྱེད་ལ་སྐད་ཆ་དྲི་ཡ་དེ་ག་རེ་དགོས། ཡང་མིན་ན། Mais ང་ལ་ཁོམ་ལོང་མེད། Non, j'ai pas le temps. ག་ལེ་ག་ལེ་ལབ་ན། Non, je n'ai pas le temps. ཨོ་ཡ། Je n'ai pas le temps. མགྱོགས་པོ་ལབ་དུས། J'ai pas le temps. ཨོ་ཡ། དགོངས་དག་ང་ལ་ཁོམ་ལོང་མི་འདུག་ང་ལ་དུས་ཚོད་མེད། ཨོ་ཡ། དེ་རེད། དྲི་བ་འདི་མང་པོ་བེད་སྤྱོད་བྱེད་ཡ་ཡོད་རེད། ཁྱེད་རང་ག་ནས་ཡོང་བ་ཡིན། D'où venez-vous? ག་ནས་ཟེར་ན་d'où། De où། De ཟེར་ན་ནས་དེ་རེད། Où ཟེར་ན་ནི་ག་པར། ག་ནས། D'où། D'où venez-vous? འདི་ད་ལྟ་བ་རེད། Vous ཟེར་ན་དེ་ཁྱེད་རང་རེད་བ། བོད་སྐད་ཐོག་ལ་དུས་འདས་པ་བེད་སྤྱོད་བྱེད་ཀྱི་རེད། ཧྥ་རན་སིའི་ཐོག་ལ་དུས་ད་ལྟ་བ། D'où venez-vous? དེ་དྲི་བ། ད་ད་ད། གྲོགས་པོ་ཡིན་པ་ཡིན་ན། D'où tu viens? D'où viens-tu? ལབ་ན་ཡང་འགྲིག་གི་རེད། མང་ཆེ་བ། D'où tu viens? ཨོ་ཡ། དེ་རེད། ང་བོད་ནས་ཡོང་བ་ཡིན། འདི་ཧྥ་རན་སིའི་ཐོག་ལ་གང་འདྲ་ལབ་དགོས་རེད་ལབ་ན། ཨོ་ཡ། ད་ག་རང་རེད། Je viens du Tibet. ང་བོད་ནས་ཡོང་བ་ཡིན། ང་བལ་ཡུལ་ནས་ཡོང་བ་ཡིན་ལབ་ན། གང་འདྲ་ལབ་ཀྱི་རེད། བལ་ཡུལ་ལབ་ན་le Népal། བྱས་ཙང་je viens du Népal། ཨོ་དེ་རེད། ཁྱེད་རང་གི་ཕ་ཡུལ་ག་བ་ནས་རེད་ཟེར་ན། De quel pays êtes-vous? ཕ་ཡུལ་ཟེར་ན་pays natal ཡིན་ན་ཡང་། De quel pays êtes-vous ལབ་ཀྱི་རེད། ཧྥ་རན་སི་མི་མང་ཆེ་བ།